ཨོ་ལགས་སེ། བཀྲ་ཤིས་བདེ་ལེགས། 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 ད་དེ་རིང་ང་གཉིས་ད་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། ད་དེ་རིང་ང་གཉིས་སློབ་ཚན་འདི་ག་རེ་རེད་ཟེར་དུས། ད་ཁ་སང་ཉི་མ་ནི་བྱེད་སྒྲ་དང་འབྲེལ་སྒྲ་སྐོར་ཆ་ཚང་སྦྱངས་ཚར་ནས། ད་དེ་རིང་ང་གཉིས་སློབ་ཚན་འདི་ག་རེ་རེད་ཟེར་ན། དང་པོ་འདི་ངས་སློབ་ཚན་འདི་ཁྱེད་རང་ལ་ང་མར་ངོ་སྤྲོད་བྱེད་ཡ་ལ་ངས་ཁྱེད་རང་ལ་སྐད་ཆ་བཤད་དགོས་རེད་པ། སྐད་ཆ་བཤད་ན་ཧ་གོ་འགྲོ་གི་རེད། ཨ་ནི་ཁ་སང་ང་ཚོ་སྐས་ཀ་བཏང་རེད་ད། སྐས་ཀ་བཏང་ར། ཨ་ནི་ང་ཚོ་གྲོགས་མོ་མཛེས་སེ་ཡང་སླེབས་སོང་། ལབ་ཀྱི་ར་ང་ཚོ། ཨོ་རེད། མཛེས་སེ་ཡང་སླེབས་སོང་ལབ་ན། ཨ་ནི་གཞན་པ་སུ་སླེབས་སོང་ལབ་ཀྱི་ར། ཨའོ་གཞན་པ་ངའི་གྲོགས་མོ་ནི་ག་ཟེར་བ་རེད། དབྱངས་ཅན་སླེབས་སོང་། གྲོགས་མོ་སྒྲོལ་མ་སླེབས་སོང་། གྲོགས་མོ་གཅིག་སླེབས་སོང་ལབ་ཀྱི་ར། མཛེས་སེ་ཡང་སླེབས་སོང་ལབ་དུས་ཙམ་པ་ལ་ཡང་ལབ་ཡ་ཞིག་འདུག་ར། ཡང་། མཛེས་སེ་ཡང་སླེབས་སོང་ལབ་དུས། མི་གཞན་པ་ཅིག་སླེབས་ཡོད་པ་དེ་ལབ་ཐུབ་ཀྱི་འདུག་ཨོ་ཡ། དེ་འདྲའི་སྐད་ཆ་གཅིག་བྱས། ཨ་ནི་དེ་གི་སྐད་ཆ་གཅིག་ཡོད་རེད། ཡང་གཞན་པ་གཅིག་ག་རེ་ཡོད་རེད་ལབ་ན། ཡང་ང་ཚོ་ཨ་ནི་ཨ་འདྲས་ཡོད་ར། ཁྱོད་ཨ་ནི་ཨ་རི་མིན་པ་ས་ཆ་ག་པར་འགྲོ་མྱོང་ཡོད་ལབ་ན། ང་རྒྱ་གར་ལ་ཡང་འགྲོ་མྱོང་ཡོད། རྒྱ་གར་ལ་ཡང་འགྲོ་མྱོང་ཡོད་ལབ་དུས་ཙམ་པ་ལ། ཨ་ནི་ས་ཆ་གཞན་པ་འབྲུག་ལ་མ་ཡིན་པ་གཞན་པ་ལ་ཡང་རྒྱ་གར་ལ་ཡང་འགྲོ་མྱོང་ཡོད་ཟེར་ལབ་དུས། ཡང་ལབ་ཡ་དེ་གི་ས་ཆ་གཞན་པ་གཞན་པ་ལ་འགྲོ་མྱོང་ཡོད་པ་ཤེས་ཀྱི་ད། ཨོ་ངེད་ཀྱིས་བོད་སྐད་ཀྱང་ཤེས་ཀྱི་ཡོད་ལབ་དུས་ཙམ་པ་ལ། བོད་སྐད་ཀྱང་ཤེས་ཀྱི་ཡོད་ལབ་དུས། ཨོ། ཨིན་ཇི་མ་ཚད་ང་བོད་སྐད་ཀྱང་ཤེས་ཀྱི་ཡོད། ཨིན་ཇི་མ་ཚད་བོད་ཡིག་ཀྱང་ཤེས་ཀྱི་ཡོད་ལབ་དུས། བོད་ཡིག་ཀྱང་ཤེས་ཀྱི་ཡོད། བོད་སྐད་ཀྱང་ཤེས་ཀྱི་ཡོད་ལབ་དུས། སྐད་ཡིག་གཞན་པ་ཅིག་ཤེས་ཀྱི་ཡོད་པ་དེ་མཚོན་གྱི་འདུག་ཨ། འོ་དེ་འདྲའི་བཤད་སྟངས་དེ་གཅིག་བྱས། ཡང་སྐད་ཆ་བཤད་སྟངས་གཞན་པ་གཅིག་ག་རེ་ཡོད་རེད་ལབ་ན། གཅིག་ཁོ་སྤྱིར་བཏང་གཟུགས་པོ་ད་ཡག་པོ་ཡོད་རེད། ཡིན་ན་ཡང་། ཨ་ནི་གཞས་འཁྲབ་ཤེས་ཀྱི་མ་རེད། ར་ཡང་། རེད། ཁོ་ཕར་རྫིག་པོ་ད་ཡོད་རེད་ད། ཡིན་ན་ཡང་སྐད་ཆ་བཤད་ཤེས་ཀྱི་མ་རེད། ཨ་འདྲས་ལབ་དུས་ཙམ་པ་ལ་ཡང་གི་སྐད་ཆ་བཤད་ཀྱི་འདུག་ཨོ་པོ་ཟིཊ་ཟེར་དགོས་རེད། མ་མཐུན་པ། བཤད་ཀྱི་ད། འོ་དེ་གཉིས་དེ་བེད་སྤྱོད་བྱེད་སྟངས་དེ་ང་ཚོ་སྐད་ཆ་ནང་ལ་ཡོད་རེད་ཡ་ར། ཁྱེད་རང་དེ་རིང་ཨ་ནི་ཁྱེད་རང་དཔེར་ན་སྐད་ཆ་དྲིས་ར། ཨ་ནི་དེ་རིང་ཁྱེད་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཨ་ནི་མི་ནི་སོ་ཊ་ལ་ཡ་བླ་མ་ཕེབས་ཡོད་ས་རེད་པས། བླ་མ་རིན་པོ་ཆེ་ཅིག་ཕེབས་ཡོད་རེད་པས། རེད། རྒན་ལགས་ག་རེ་བྱེད་དགོས། ཨོ་ལ་ད་ཨ་མ་ལགས་དེ་སྐད་རྒྱག་ང་ལ་དེ་ཤོ་ལ་ཡི་འདུག་སུ་ཡིས། ཨ་མ་ལགས། ཨ་ནི་ཁ་ཆེ་ནི་ག་རེ། ནོ་དེ་ཨ་མ་ལགས་རོགས་པ་བྱེད་ཡ་ཤོ་ལ་ཡི་འདུག་ནོ་ང་དེ་དེ་ཡོད་དྲན་པ་བྱེད་ཡ་དང་། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ། ཨ་ནི་རོགས་པ་བྱེད་མཁན་སྙིང་རྗེ་ཡོད་ར། ཁོ་ཧ་གོ་ཡོད་མ་རེད། ཨ་ལེ་ལགས་སོ་ལགས་སོ། དེ་ཡོང་ཁ་ལ་ཁ་ལ་ར་བོ་ནང་བླུག་ཤེས་ཀྱི་ཡོད་མ་རེད། ཨ་མ་ལགས་རོགས་པ་ག་འདྲ་བྱེད་ཡོང་གོ། ཨ་ལེ་ལེ་ལེ། ད་ལྟ་ད་སྤུ་གུ་ར། ཡ་ཡ། དེ་འདྲ་ཡིན་ཙང་དེ་རིང་ཁྱེད་རང་ཚོ་ཕ་གིའི་མི་ནི་སོ་ཊ་ལ་ཡ་བླ་མ་ཅིག་ཕེབས་ཡོད་ར། བླ་མ་དེ་གི་གསུང་ཆོས་ཞུ་ག་ལ་པཱ་ལགས་ཕེབས་སོང་། ཨ་ནི་ཨ་མ་ལགས་ཕེབས་སོང་ངས། ཨ་མ་ལགས་འགྲོ་མ་སོང་། ཨ་ལེ་ཨ་མ་ལགས་ཕྱིན་མེད་པ་འདྲ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ལ་བེད་སྤྱོད་བྱེད་སྟངས་གཉིས་ཡོད་རེད་དེ། ངས་ཁྱེད་རང་ལ་གོ། ཨ་ནི་དེ་རིང་གི་གསུང་ཆོས་དེ་ལ་པཱ་ལགས་ཕེབས་སོང་། ཡིན་ན་ཡང་ཨ་མ་ལགས་ཕེབས་མ་སོང་། ལས་ཀ་ཕྱག་ལས་འདུག་དེ་ལས་སང་རེད་མ་ཟད། འདི་ལབ་དུས་ཙམ་པ་ལ་པཱ་ལགས་ཕེབས་སོང་། ཡིན་ན་ཡང་ཨ་མ་ལགས་ཨ་ནི་ཕེབས་ཐུབ་མ་སོང་། དེ་ལབ་དུས་ཙམ་པ་ལ་མི་མཐུན་པ་སྐད་ཆ་དེ་བཤད་སོང་། རེད་མ་ཟད། རེད། པཱ་ལགས་གསུང་ཆོས་ལ་ཕེབས་སོང་། ཡིན་ན་ཡང་ཨ་མ་ལགས་ཕེབས་ཐུབ་མ་སོང་། ཡང་ལས་ལས་སང་། ད་པཱ་ལགས་དང་ཨ་མ་ལགས་གཉིས་ཀ་ཕྱིན་ཡོད་ན་ག་འདྲ་ལབ་ཀྱི་རེད། ཨ་ནི་བོད་ཀྱི་གསུང་ཆོས་དེ་ལ་ཨ་ནི་ག་ཟེར་རེད། ཨ་མ་ལགས་ཀྱང་ཕེབས་སོང་། ཨ་མ་ལགས་ཀྱང་ཕེབས་སོང་ལབ་ན། ཨ་མ་ལགས་ཡང་ཨ་ནི་ཕེབས་སོང་ལབ་དགོས་ར། ཨ་མ་ལགས་ཀྱང་ཕེབས་སོང་། ར། དེ་བེད་སྤྱོད་བྱེད་ཀྱི་འདུག་ང་ཚོ་སྐད་ཆ་ནང་ལ། འོ་འདི་བེད་སྤྱོད་བྱེད་སྟངས་དེ། ང་གཉིས་སློབ་ཚན་དེ་དེ་རིང་གི་ང་གཉིས་སློབ་ཚན་དེ་རེད། དེའི་མིང་ལ་ཡང་འགལ་འདུ་ཟེར་བ་རེད། ད་ངས་ཁྱེད་རང་ལ་ཕར་ཨ་ནི་ཕ་གི་སྟོན་ནས་ང་ངོ་སྤྲོད་བྱེད་ཀྱི་ན། འོ་ཡ། དེ་རིང་ང་གཉིས་སློབ་ཚན་དེ་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འགལ་འདུ་ཟེར། ད་འགལ་འདུ་ཟེར་བསྡད་ཡ་དེ་གི་ནང་ལོགས་ལ་འགལ་ཟེར་བསྡད་ཡ་དེ། ད་ལྟ་ང་གཉིས་མཐུན་དང་མི་མཐུན་པ་སྐད་ཆ་བཤད་ཡ་ཞིག་འདུག་བ། འོ་དེའི་སྐོར་ལ་རེད། ཨ་ནི་ང་ཁྲོམ་ལ་ཚོང་ཁང་ལ་ཕྱིན་ཡིན། ཡིན་ན་ཡང་ངས་སྤུན་ཀྱག་ཕྱིན་མ་སོང་། རེད་བ། ངས་ཨ་ནི་བོད་སྐད་ཤེས་ཀྱི་ཡོད། ཡིན་ན་ཡང་རྒྱ་སྐད་ཤེས་ཀྱི་མེད། འོ་དེ་ཚོ་བྲིས་ཏེ་འགལ་བྱས། འདུས་པ་ལབ་དུས་ཙམ་པ་ལ་ངས་རྒྱ་སྐད་རྐྱང་ཤེས་ཀྱི་ཡོད། བོད་སྐད་རྐྱང་ཤེས་ཀྱི་ཡོད་ལབ་ཡ་བྱེད་དོ། འོ་དེ་རེད། ད་འདི་དབྱིན་ཇི་ནང་ལོགས་ལ་ག་འདྲའི་འདྲ་ཅིག་རེད་ལབ་ན། དང་པོ་དང་པོ་འགལ་ལབ་ཡ་ཞིག་འདུག་ག་ཨ་ནི། But, though, although. འོ་དེ་ཚོ་བྲིས་ཏེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ང་ཚོ་བདུན་ཕྲག་རྗེས་མའི་སློབ་ཚན་ནང་ང་གཉིས་སྦྱང་གི་ཡིན་ད། ད་དེ་རིང་ང་གཉིས་སློབ་ཚན་དེ་ནང་ལ་འདུས་པ་ལབ་ཡ་དེ་རེད། འདུས་པ་ལབ་ཡ་དེ་གི་ནང་ལོགས་ལ་དབྱིན་ཇི་ནང་ལོགས་ལ་ too, even, also, as well. འོ་དེ་ཚོ་བྲིས་ཏེ་བེད་སྤྱོད་བྱེད་ཀྱི་ཡོད་ར། དེ་རེད། ད་དེ་ང་གཉིས་དང་པོ་བེད་སྤྱོད་བྱས་པ་ལ་སྔོན་ལ་ཨ་ནི་ལེགས་བཤད་ལྗོན་དབང་གི་རྩ་བ་དེ་གི་ནང་ལོགས་ལ་དོན་དག་ག་རེ་སྟོན་གྱི་འདུག་བལྟ་དགོས་རེད། ལགས་སེ། འགལ་འདུས་བསྟན་པའི་ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་ཤག་ད་ཁྱེད་རང་གཅིག་སྐྱོར་གནང་དང་། ཀྱང་ཡང་འང་གསུམ་འགལ་འདུའི་མཐའི། ག་ད་བ་ས་སྒྲ་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། འོ་ཡ། དེ་འདྲ་ཡིན་ཙང་འགལ་འདུས་ཀྱི་ཕྲད་དེ་ལ་ག་ཚོད་འདུག་ཕྲད་གསུམ། ཕྲད་གསུམ་དེ་ག་རེ་ཤག་ཀྱང་ཡང་འང་། ཀྱང་ཡང་འང་གསུམ་དེ་འགལ་འདུས་ཀྱི་ཕྲད་རེད། ད་དེ་འདྲ་བ་དེ་གི་ནང་ལོགས་ནས་ཀྱང་ཡང་འང་གསུམ་ཡོད་པའི་ནང་ལོགས་ནས་ཨ་ནི། ག་ད་བ་ས་དྲག་མཐའ་གི་གཞུག་གུ་དེ་ལ་ཕྲད་ག་རེ་ཐོབ་ཀྱི་འདུག་ཀྱང་། ཀྱང་ཐོབ་ཀྱི་འདུག་ང་ན་མ་ར་ལ་གི་མཐའ་ལ་ཨ་ནི་ཕྲད་ག་རེ་ཐོབ་ཀྱི་འདུག་ཡང་། ཡང་ཐོབ་ཀྱི་འདུག་འ་དང་མཐའ་མེད་ཀྱི་རྗེས་ལ་ཡང་ག་རེ་ཐོབ་ཀྱི་འདུག་འང་དང་ཡང་། འང་དང་ཡང་ཐོབ་ཀྱི་འདུག་འོ་འདི་བེད་སྤྱོད་བྱེད་སྟངས་རེད། ད་འདི་བེད་སྤྱོད་བྱེད་སྟངས་དེ་རེད། ད་འདི་ཁྱེད་རང་ཕལ་ཆེར་ཡ་ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན་ད། ཀྱང་། ཀྱང་ཟེར་ཡ་གི་ཕྲད་དེ་རྗེས་འཇུག་ག་རེ་ག་རེ་གི་གཞུག་གུ་ལ་བེད་སྤྱོད་བྱེད་ཀྱི་འདུག་ག་ད་བ་ས་དྲག་མཐའ། ག་ད་བ་ས་དྲག་མཐའ་གི་གཞུག་གུ་དེ་ལ་ཀྱང་བེད་སྤྱོད་བྱེད་ཀྱི་འདུག་ཡང་ང་ཡང་དེ་ག་རེ་གི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་འདུག་ང་ན་མ་ར་ལ་མཐར་ཡང་། ང་ན་མ་ར་ལ་མཐའ་ལ་ཡ་ཡང་ང་ཡང་བྱས། འང་དང་ཡང་གཉིས་པོ་དེ་ག་རེ་གི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་འདུག་འ་དང་མཐའ་མེད། འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ་འང་དང་ཡང་བེད་སྤྱོད་བྱེད་ཀྱི་འདུག་འོ་དེ་རེད། ད་འདི་ཁྱེད་རང་རྩ་བ་དེ་བློ་ལ་ཡོད་པ། ཡོད་པས། ཡ་གཅིག་སྐྱོར་དང་། ཀྱང་ཡང་འང་གསུམ་འགལ་འདུའི་མཐའི། ག་ད་བ་ས་སྒྲ་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། འོ་ཡ་ཡ། དེ་བློ་ལ་ཡོད་ན་འགྲིག་ཚར་རེད། ཀྱང་ཡང་འང་གསུམ་འགལ་འདུའི་མཐའི། ག་ད་བ་ས་དྲག་མཐའ་ཀྱང་། ང་ན་མ་ར་ལ་མཐའ་ཡང་། འ་དང་མཐའ་མེད་འང་དང་ཡང་། འོ་དེ་རེད། ད་འདི་ཁྱེད་རང་གིས་ཤེས་ཡོད་མེད་དེ་ང་ཚོ་འོག་ལ་ལྟ་ནས་ཧ་གོ་གི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ད་ང་གཉིས་ཚིག་རེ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 ་བེད་སྤྱོད་བྱེད་ཡོང་གི་ཡིན་ད། བོད་གཞུག་གུ་དེ་ལ་ག་རེ་ཐོབ་ཀྱི་འདུག་ཀྱང་། རྒྱ་གར་གྱི་གཞུག་གུ་དེ་ལ། ཡང་། མེན་ཏོག་ཀྱང་། ཁྱོད། ཀྱང་། དབྱངས་ཅན། ཡང་། ནམ་མཁའ། ཡང་། རྒྱལ་སྲས། ཀྱང་། སྙིང་རྗེ། ཡང་། ལྷག་བསམ། ཡང་། བློ་བཟང་། ཡང་། འོ་ཡ། ད་ངས་སྐད་ཆ་དྲིས་ད་ལམ་སང་། བློ་བཟང་གི་གཞུག་གུ་དེ་ལ་ཡང་ང་ཡང་ཐོབ་དགོས་ཡ་རྒྱུ་མཚན་ག་རེ། ག་རེ་ཞིག་ང་ན་མ་ར་ལ་མཐར་ཡང་། ཝའོ། རྒྱལ་སྲས་ཀྱི་གཞུག་གུ་དེ་ལ་ཀྱང་ཐོབ་དགོས་ཡ་རྒྱུ་མཚན་ག་རེ། རྒྱལ་སྲས། ཀྱང་ཡང་འང་གསུམ་འགལ་འདུའི་མཐའི། ག་ད་བ་ས་དྲག་མཐའ་ཀྱང་། ཡ། ཀྱང་ཡང་འང་གསུམ་འགལ་འདུའི་མཐའི་ག་ད་བ་ས་དྲག་མཐའ་ཀྱང་ཡིན་ཙང་རེད། ཡ། མེན་ཏོག་གི་གཞུག་གུ་དེ་ལ་ཀྱང་ཐོབ་དགོས་ཡ་རྒྱུ་མཚན་ག་རེ། ག་ད་བ་ས་དྲག་མཐའ་ཀྱང་། དབྱངས་ཅན་གྱི་གཞུག་གུ་དེ་ལ་ཡང་ཐོབ་དགོས་ཡ་ག་རེ། ང་ན་མ་ར་ལ་མཐར་ཡང་། འོ་ཡ། ད་ཡིན་ད། ད་ངས་ཁྱེད་རང་ལ་ཡང་བསྐྱར་ཚོད་ལྟ་ཁ་ཤས་བྱེད་ཀྱི་ཡིན། ཁྱེད་རང་ལམ་སང་ལམ་སང་ཡིན་ད། ལོ། དཔལ་ལྡན་གྱི་གཞུག་གུ་ག་རེ་ཡིན། དཔལ་ལྡན་གཞུག་གུ། ང་ན་མ་ར་ལ་མཐར་ཡང་། ཡ། འོ་ཡ། ད་ཡག་པོ་འདུག་ད་ཁྱེད། ད་ཡིན་ད། ཨ་ནི། མཛེས་གསལ་གྱི་གཞུག་གུ་དེ་ལ་ག་རེ་ཡིན། མཛེས་གསལ། ཡང་། འོ་ཡ། དེའི་གཞུག་གུ་དེ་ལ་ད་ཡིན་ད་ཁྱེད་རང་། འབྲུག་གི་གཞུག་གུ་དེ་ལ་ག་རེ་ཡིན། རྐྱང་། ཨོ་ཡ། དེ་ཡག་པོ་འདུག་ཁྱེད། འབྲུག་གི་གཞུག་གུ་དེ་ལ་རྐྱང་ཡིན། ད་དེའི་གཞུག་གུ་དེ་ལ་ཡིན་ད། དེའི་གཞུག་གུ་དེ་ལ། སློབ་གྲྭ་གི་གཞུག་གུ་དེ་ལ་ག་རེ་ཡིན་ད་ལབ། ཡང་། ཡང་ཡིན་པས། ག་བྱས་ནས་ཡང་ཡིན། འ་དང་མཐའ་མེད་འ་དང་ཡང་། ཝའོ། དེ་ཡག་པོ་འདུག་ད་ཁྱེད། ད་ཡིན་ད། ད་ངས་ཁྱེད་རང་ལ་ཚོད་ལྟ་10་མ་གཏོགས་བྱེད་ཀྱི་མེད་ད། ད་བཞི་ཆགས་སོང་། ད་དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་ན། རྣམ་རྒྱལ་གྱི་གཞུག་གུ་དེ་ལ་ག་རེ་ཡིན། ཡང་། ཡང་ཡིན། ག་བྱས་ནས། ང་ན་མ་ར་ལ་མཐར་ཡང་། ཨོ་ཡ། ང་ན་མ་ར་ལ་མཐར་ཡང་། ད་དེའི་གཞུག་གུ་དེ་ལ། ད་མིང་ཡང་དྲན་གྱི་མི་འདུག་ད། མིང་ཁྱད་མཚར་དེ་འདྲས་ལབ་ན་དཔེ་ས་ར། ཨ་ཡ། ཨ་ཡ། ད་ཡིན་ད། ད་དེ་ཡིན་ད། གོང་ས་མཆོག་གོང་ས་མཆོག་གི་གཞུག་གུ་དེ་ལ་ག་རེ་ཡིན། རྐྱང་། གོང་ས་མཆོག་རྐྱང་། ཨ་ཡ། དཔེ་ཡག་པོ་འདུག་ལྷ་ས་གི་གཞུག་གུ་དེ་ལ་ག་རེ་ཡིན། ལྷ་ས་རྗེས་ལ་རྐྱང་། དེ་ལ་དགོངས་པ་ཡག་པོ་བཞེས་ཤིག་ཡང་། ལྷ་ས་ཡང་། ཨོ། རེད། ད་དེའི་གཞུག་གུ་དེ་ལ་དེ་ནས། ད་མཐའ་མ་དེ་ཡིན་ད། མཐའ་མ་དེ་ཨ་ནི། ནང་གི་ལྷ་མོ། གཞུག་གུ་དེ་ལ་ག་རེ་ཡིན། ལྷ་མོ་གཞུག་ཡང་། ཨོ་ཡ། ལྷ་མོ་གཞུག་གུ་ཡང་ཡིན། འོ་དེ་གས་དེ་ད་ང་ཚོ་ཕྲད་ཀྱི་འགྲོ་སྟངས་དེ་ར། ཕྲད་ཀྱི་འགྲོ་སྟངས་དེ་ཁྱེད་རང་ཚོ་ཡག་པོ་ཤེས་ཚར་ཤག་འདི་ཡག་པོ་ཤེས་ཚར་ན་ཨ་ནི་ཤེས་ཚར་ད། རྐྱང་ཡ་འང་གསུམ་རྒྱས་བསྡུས་ཏེ། ག་ད་བ་ས་གྲ་མཐའ་རྐྱང་། ང་ན་མ་ར་ལ་མཐའ་ཡང་། འ་དང་མཐའ་མེད་འང་དང་ཡང་ར། ད་དེ་རིང་ང་གཉིས་འདི་གཅིག་ཤེས་ཚར་རེད། ད་དེ་རིང་འདི་ཤེས་ཚར་བའི་གཞུག་གུ་དེ་ལ་ད་ང་གཉིས་རྒྱན་ལབ་ཡ་དེ་རྗེས་མ་འདི་ལ་སྦྱང་གི་ཡིན་ད། དེ་རིང་ང་གཉིས་སྡུད་པ་ལབ་ཡ་ཞིག་འདུག་ཨ། སྡུད་པ། སྡུད་པ། སྡུད་པ་དེ་སྦྱང་གི་ཡིན་ད། སྡུད་པ་དེ་ཨིན་ཇི་ནང་ལོགས་ལ་ག་རེ་ག་རེ་རེད་ཤག Too, even, also, as well. Too དང་even དང་also དང་as well དེ་ཚོ་བེད་སྤྱོད་བྱེད་ཡ་རེད། དཔེར་ན་ཆ་བཞག་གི་ཡིན་ན། ཕར་ལ་སླེབས་སོང་། སྙིང་རྗེ་མ་ཚད་མེ་ཏོག་ཀྱང་སླེབས་སོང་། རེད་བ་ཡང་། རེད། དེ་ནས་ཁྱོད་ཀྱིས་ཨིན་ཇི་ཤེས་ཀྱི་ཡོད་རེད་པ། ཨིན་ཇི་མ་ཚད་ཁྱེད་རང་ག་རེ་ཤེས་ཀྱི་ཡོད་རེད། བོད་ཡིག་ཀྱང་ཤེས་ཀྱི་ཡོད། བོད་ཡིག་ཀྱང་ཤེས་ཀྱི་ཡོད། ཁྱེད་རང་གི་ནང་ལ་ཨ་རི་ལ་ཡོད་རེད། ཨ་རི་མ་ཚད། རྒྱ་གར་ལ་ཡང་ངའི་ནང་ཡོད། རྒྱ་གར་ལ་ཡང་ངའི་ནང་ཡོད། ང་ཁྱེད་རང་ལ་དགའ་གི་འདུག་ང་ཨ་ནི། ཁྱེད་རང་ལ། ང་ཡང་ཁྱེད་ལ་དགའ་གི་ཡོད། དགའ་གི་འདུག་ང་ཡང་ཁྱེད་ལ་དགའ་གི་འདུག་ཨ་ནི། ཁྱེད་རང་གིས་ཇིན་སི་དེ་འདྲའི་གོན་གི་ཡོད། ངས་ཇིན་སི་དེ་འདྲའི་གོན་གི་ཡོད། ངས་ཇིན་སི་གོན་པ་མ་ཚད། ངས་ཕྱུ་པ་ཡང་གོན་གི་ཡོད། ངས་ཕྱུ་པ་ཡང་གོན་གི་ཡོད། ཨོ་རྒན་ལགས། ངས་ནང་སྦྱོང་བྱས་མེད། ཡིན་ནའི་ནང་སྦྱོང་མ་བྱས་ང་གཅིག་པོ་མ་རེད་ད། ཨ་ནི། ཁོ་ཡང་ནང་སྦྱོང་བྱེད་ཀྱི་མི་འདུག་ཁོ་ཡང་ནང་སྦྱོང་བྱེད་ཀྱི་མི་འདུག་ཨ་ནི་པཱ་ལགས་ཀྱི་ཚོགས་ཐང་འགྲོ་སྤྲད་ན་ར། ཁྱོད་ནང་གཙང་མ་བཟོས་མི་འདུག་ད་ལབ་ར། པཱ་ལགས། སྙིང་རྗེ་ཡང་ནང་གཙང་མ་བཟོས་མི་འདུག་ལབ་ར། འོ་དེ་རེད། ཨ་ནི་ཁ་སང་རླུང་ཤུགས་ཆེན་པོ་ཞིག་བརྒྱབ་བྱས་ནས་སྒེའུ་ཁུང་ལྕགས་ཟམ་བཅག་ཤག་སྒེའུ་ཁུང་མ་ཚད། ཁ་པར་ཡང་བཅག་སོང་། ཁ་པར་ཡང་བཅག་ཤག་ད་ཁོས་ད་ཨིན་ཇི་ཡག་པོ་ཅིག་ཤེས་ཀྱི་མི་འདུག་ཨིན་ཇི་ཡག་པོ་མ་ཤེས་པ་ཙམ་དུ་མ་ཚད་ཁོས། བོད་སྐད་ཀྱང་ཤེས་ཀྱི་མི་འདུག་བོད་སྐད་ཀྱང་ཤེས་ཀྱི་མི་འདུག་རེད་བ། ད་ཨ་རི་བ་དེ་ཚོ་སྤྱང་པོ་ཞེ་དྲག་ཡོད་རེད། ཨ་རི། ཨ་ནི་འདི་ཨ་མེ་རི་ཁན་དེ་ཚོ་དཔེ་སྤྱང་པོ་ཞེ་དྲག་ཡོད་རེད། ཡོད་པ་ག་ཚོད་རེད། སྐད་འདྲ་མི་འདྲ་ཤེས་ཀྱི་རེད། ཁོ་ཚོས་ཨ་རི་བའི། ཨ་རི་བའི་སྐད་ཀྱང་མང་པོ་ཤེས་ཀྱི་འདུག་ཨོ། སློབ་ཚན་འདྲ་མི་འདྲ་ཤེས་པ་མ་ཚད་སྐད་ཀྱང་འདྲ་མི་འདྲ་ཤེས་ཀྱི་འདུག་གང་ཡིན་ཟེར་ན་ཨ་རི་ལ་མི་རིགས་འདྲ་མི་འདྲ་ཡོད་ར། ཨོ་དེ་བྱས། ང་གནམ་གཤིས་ཚ་བོ་ཡོད་ན་ཡང་ཨ་ནི་དུག་ལོག་མཐུག་པོ་གོན་པ་མ་ཚད་ཨ་ནི། ཞྭ་མོ་ཡང་གོན་གྱི་ཡོད། ཞྭ་མོ་ཡང་གོན་གྱི་ཡོད། ཨོ་དེ་འདྲ་བྱས་ནས་འགྲོ་ཡ་ར། མ་རེད། རེད་ཡ། ཨོ་ཡ། ད་དེ་འདྲ་ཡིན་དུས་ད་ང་གཉིས་ཀྱིས་དེ་འདྲའི་ཅིག་གི་ཚོད་ལྟ་ལྔ་ཅིག་བྱེད་ཀྱི་ཡིན་ད། ཁྱེད་རང་གིས་དཔེར་བརྗོད་ལྔ་ཅིག་གསུངས་དང་། དེ་འདྲའི་འདྲ་པོ་ཅིག་ཡང་ཀྱང་ག་ཅིག་ཡོད། ད་དཔེར་ན་ཆ་བཞག་གི་ཡིན་ན་ཨིན་ཇི་འདྲ་པོ་ཅིག་ནང་ལབ་པ་ཡིན་ན། ཨ་ནི་ག་འདྲས་ཞུ་དགོས་འདུག་ཟེར་དུས་ཙམ་པ་ལ། My parents are also from Tibet. རེད། ངའི་ཕ་མ་ གཉིས་ཀྱང་། ངའི་ཕ་མ་གཉིས་ཀྱང་བོད་ནས་སླེབས་པ་རེད། ར། ཨོ་ཡ། ངའི་ཕ་མ་གཉིས་ཀྱང་བོད་ནས་སླེབས་པ་རེད། ཨོ་ཡ། ངའི་ཕ་མ་གཉིས་ཀྱང་བོད་ནས་སླེབས་པ་རེད། ད་ཡིན་ད། ད་ཁྱེད་རང་ཡིན་ད། ཁྱེད་རང་གི་དཔེར་བརྗོད་གསུང་ཡ་ཡིན་ད། ང་ཚོ་རྩེད་མོ་རྩེ་ཡང་། ང་ཚོ་རྩེད་མོ་རྩེ་ཡང་། མར་བརྡབས་སོང་། ཨོ་ཧོ། ད་འདིར་ད། གཞན་པ་ཅིག་ཚིག་སླེབས་དགོས་རེད། ངའི་ཕ་མ་གཉིས་ཀྱང་བོད་ནས་སླེབས་པ་རེད། ད་ང་ཚོ་དཔེར་ན་ཆ་བཞག་ཡིན་ན་ང་ཚོས་ཨ་ནི་རྩེད་མོ་ཡང་རྩེ་ཡིན། འདྲ་ཡོད་ར། རེད་མ་རེད། ང་ཚོས་རྩེད་མོ་ཡང་རྩེ་ཡིན། ར། ཨོ། ཁྱོད་ངོ་ཡག་པོ་ཤེས་ཀྱི་ཡོད། ངོ་ཡང་ཤེས་ཀྱི་ཡོད། ངོ་ཤེས་པ་མ་ཚད་ང་གཉིས་ཁ་ལག་ཀྱང་། ཁ་ལག་ཀྱང་ནི་མཉམ་དུ་ཟས་ཡིན། ལབ་ར། ཡིན་ད། ད་ཁྱེད་རང་ཡིན་ད། དེ་དཔེར་བརྗོད་དེ། ང་ཚོས་རྩེད་མོ་ཡང་མཉམ་དུ་རྩེ་ཡིན། ང་ཚོ་ཁ་ལག་ཀྱང་མཉམ་དུ་ཟས་ཡིན། ད་ཡིན་ད་ཁྱེད་རང་། Too དང་ even དང་ also དང་ as well དེ་ཚོ་བེད་སྤྱོད་བྱས་རེད་ད། ཁྱེད་རང་ཨ་ནི་དཔེར་བརྗོད་དེ་ཚོ་ཡང་ཨིན་ཇི་ནང་བསམ་བཏང་ཨོ། ཁོ་ཚོ་གཉིས་ཡང་དུག་ལོག་ག་ནས་ཟ་བ་རེད། Borrow འདྲ་བོ། ཡ་གཡར་བ། ཁོ་ཚོ་དུག་ལོག་ཡང་གཡར་གྱི་འདུག་གཡར་གྱི་འདུག་ཨོ་དེ་ཡག་པོ་འདུག་ཁོང་ཚོས་ནི་དུག་ལོག་ཀྱང་གཡར་གྱི་འདུག་ཨོ་ཡ། རེད་བ། ཁོ་གཉིས་ཀྱི་ཅ་ལག་དེ་ཚོ་གཡར་དཔེ་དགའ་པོ་ཡོད་རེད། གཡར་དགའ་པོ་ཡོད་པ་ཙམ་དུ་མ་ཟད་དུག་ལོག་དེ་ཚོ་ཡང་གཡར་གྱི་འདུག་ར་ཡང་། ཨོ་ཡ། ཨ་ནི་ཁྱོད་ཀྱིས་ཁ་ལག་དེ་ཤ་ཡོད་ཟ་གི་ཡོད་ཤ་མེད་ཟ་གི་ཡོད། ཤ་ཡོད་ཟ་གི་ཡོད། ཤ་ཡོད་ཟ་གི་ཡོད་ར། ཤ་མེད་ཟ་གི་མེད། གཟའ་ལྷག་པ་ལ་ང་ཤ་མེད་ཟ་གི་ཡོད། ཨོ་ཡ། དེ་འདྲ་ཡིན་ཙང་ང་ཚོས་ཨ་ནི་ཤ་མེད་ཀྱི་མོག་མོག་བཟོ་གི་ཡོད། ཨོ་ཁེ། ང་ཚོས་ཤ་མེད་མོག་མོག་ཀྱང་བཟོ་གི་ཡོད་ར། ང་ཚོས་ཤ་མེད་མོག་མོག་ཀྱང་བཟོ་གི་ཡོད། ཁྱོད་ཚོ་ཤ་ཡོད་མོག་མོག་ཞིམ་པོ་བཟོས་རེད་ར། རེད་མ་རེད། ཡ། གཟའ་ལྷག་པ་ལ་ང་ཚོས་ཤ་མེད་མོག་མོག་ཀྱང་བཟོ་གི་ཡོད། ཨོ་ཡ། དེ་འདྲ་རེད་སོང་། ད་ང་གཉིས་འཛིན་གྲྭ་ནང་ལ་འདི་བྱས་ནས་ད་ཁྱེད་རང་གི་ངོས་ནས་རང་སྦྱོང་འདྲ་བོ་དེ། རང་སྦྱོང་འདྲ་བོ་དེ་ག་རེ་བྱེད་དགོས་རེད་ལབ་ན། འདི་འདྲའི་འདྲ་བོ་དེ་འདྲའི་ག་ཚོད་བྲིས་དགོས་རེད་ལབ་ན། 15་ཙམ་བྲིས་དགོས་རེད། ཁ་ནས་མ། ཨོ་ཡ། ལགས་སོ། བརྗོད་པ་15། བརྗོད་པ་15་ག་འདྲས་བཟོ་དགོས་རེད་ལབ་ན། ད་དེ་ད་གིན་ང་གཉིས་བཟོས་ཡིན་པ། ངའི་ཕ་མ་གཉིས་ཀྱང་བོད་ནས་སླེབས་པ་རེད། ང་ཚོས་རྩེད་མོ་ཡང་རྩེ་ཡིན། སློབ་སྦྱོང་ཡང་བྱས་ཡིན། ཨ་ནི་ང་གཉིས་ཁ་ལག་ཀྱང་མཉམ་དུ་ཟས་ཡིན། ཁོ་ཚོས་དུག་ལོག་ཀྱང་གཡར་གྱི་འདུག་ང་ཚོས་ཤ་མེད་མོག་མོག་ཀྱང་ཨ་ནི་བཟོ་གི་ཡོད་ཟེར་ཡ་འདྲ་པོ་དེ་འདྲས་15་བཟོས་པ་རེད། དེ་ནི་བེད་སྤྱོད་བཏང་སྟངས་དེ་ཧ་གོ་ད། བེད་སྤྱོད་བཏང་ཡོང་དུས་ཙམ་པ་ལ། ལམ་སང་ཨིན་ཇི་ནང་ལོགས་ལ་བསམ་བློ་བཏང་ས་དེ་ལ། Too, even, also, as well. འོ་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། འགྲིག་ད། འོ་དེ་འདྲས་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་ཨ་ནི་ནང་སྦྱོང་འདྲ་པོ་དེ་ལ་ཡ་འདི་འདྲས་འདྲ་པོ་དེ་འདྲས་15་ཅིག་བྲིས་དང་། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ངས་ལྟ་གི་ར། ཁྱེད་རང་གིས་ཡག་ཤོས་ཅིག་ག་རེ་ཤེས་ཀྱི་འདུག་ལབ་ན། ཀྱང་ཡང་དེ་ཚོ་ག་བ་ལ་སྦྱར་དགོས་ཡོད་མེད་ཁྱེད་རང་ཁྲག་ཁྲག་ཤེས་ཀྱི་འདུག་དཔེ་ཡག་པོ་བྱུང་ཤག་ད་ཁྱེད་རང་གི་ངོས་ནས་དཔེར་བརྗོད་མང་པོ་བྲིས་ཡ་རེད། དཔེར་བརྗོད་མང་པོ་བྲིས་ཡ་རེད། དཔེར་བརྗོད་མང་པོ་བྲིས་ཡ་རེད། ངས་ཞོགས་ཀས་སྔ་པོ་ལ་ཡ་ཨ་ནི་ཞོགས་ནས་ཀོ་ཧྥི་ཡང་བཏུང་གི་ཡོད། ཁྱེད་རང་ཀོ་ཧྥི་བཏུང་གི་ཡོད། ཨོ་བཏུང་གི་ཡོད། ངས་ཀྱང་ཞོགས་ཀས་སྔ་པོ་ལ་ཀོ་ཧྥི་བཏུང་གི་ཡོད། ཨ་འདྲས་འདྲ་བོ་ལབ་ར། དེ་འདྲའི་འདྲ་བོ་དཔེར་བརྗོད་མང་ཙམ་ ཁྱེད་རང་གིས་བྲིས་རོགས་གྱིས། མ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་གཉིས་དེ་ལ་མཚམས་བཞག་གི་ཡིན་ད། རྗེས་མ་མཇལ།